འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ལ། ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། བཟང་པོ་སྤྱོད་པའི་སྨོན་ལམ་སྟོབས་དག་གིས། བྱ་བ་ཐམས་ཅད་ཡིད་བཞིན་མངོན། ཞིང་གི་རྡུལ་སྙེད་ལུས་རབ་བཏུད་པ་ཡིས། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། རྡོ་རྗེ་གདན་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་ཀྱི་དབུས་ན་བཞུགས། མ་ལུས་པ་ཐམས་ཅད་རྒྱལ་བ་དག་གིས་གང་བར་མོས། དེ་དག་བསྔགས་པ་མི་ཟད་རྒྱ་མཚོ་ན། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན། བདེ་བར་གཤེགས་པ་ཐམས་ཅད་བདག་གིས་བསྟོད། ཨོཾ་བཛྲ་ས་ཏྭ་ས་མ་ཡ། མ་ནུ་པཱ་ལ་ཡ། བཛྲ་ས་ཏྭ་ཏི་ནོ་བ། ཏི་ཏྲ་ཏི་ཏྲོ་མེ། སུ་ཏོ་ཁ་ཡོ་མེ་བྷ་བ། ཨ་ནུ་ར་ཏོ་མེ་བྷ་བ། སུ་པོ་ཁ་ཡོ་མེ་བྷ་བ། སརྦ་སིདྡྷི་མི་ཏྲ་ཡཉྩ། སརྦ་ཀརྨ་སུ། ཙིཏྟམ་ཤྲཱི་ཡང་གུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝཱཎི་སརྦ་ཏ་ཐཱ་ག་ཏ། བཛྲ་མ་མི་མུཉྩ་བཛྲ་ཛཿདོ། ཨོཾ་བཛྲ་བྷུ་མི་ཨཱཿཧཱུྃ། ཞིང་རྣམ་པར་དག་པ་དབང་ཆེན་གསེར་གྱི་ས་གཞི། ཨོཾ་བཛྲ་རེ་ཁེ་ཨཱཿཧཱུྃ། ཤྲཱི་ཙཀྲ་ཁོར་ཡུག་གིས་བསྐོར་བའི་དབུས་སུ་ཧཱུྃ། རི་ཡི་རྒྱལ་པོ་རི། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲ་མི་སྙན། ཤར་དུ་ལུས་དང་ལུས་འཕགས། ལྷོ་རུ་རྔ་ཡབ་དང་རྔ་ཡབ་ཞིང་། ནུབ་ཏུ་འོད་ལྡན་དང་ལམ་མཆོག་འགྲོ། བྱང་དུ་སྒྲ་མི་སྙན་དང་སྒྲ་མི་སྙན། རིན་པོ་ཆེ་ཡི་རི་བོ། དཔག་བསམ་གྱི་ཤིང་། འདོད་འཇོ་ཡི་བ། མ་རྨོས་པ་ཡི་ལོ་ཏོག། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། དམ་ཆོས་རིན། ཆོས་གྲོགས་རྣམ་པ་ལྷན་རྒྱས། ཚང་མ་ལོག་ལ་ཞུ་ཡག་ལ་ཡ། ཨེ་ནི་ད་རེས་དེ། ཅིག་ག་སོ་ད་བོད་ཀྱི་སངས་རྒྱས་ཀྱི་ཆོས་ཅིག་ད་འགོ་སྟོད་རྒྱ་གུང་ཁྲན་གྱི་ཆོས་ལུགས་ལ་ཡ་བའི་དམིགས་བཀར་གྱི་བོད་ཀྱི་དམ་དྲག་རུ་བྱས་བྱས་འདུག་ས་རེད། རེད་དེ། གཙོ་ཆེ་ཤོས་བོད་རྒྱ་ཆེ་མི་མང་གི་ཨེ་ནི་ཆོས་དད། ཨེ་ནི་མི་རིགས་ཀྱི་ཞེན་ཁོག་སྙིང་སྟོབས་དེའི་རིགས་ཐོག་ནས་བོད་ཀྱི་ཆོས་དང་རིག་གཞུང་འདི་དུས་ད་ལྟ་བར་དུ་བོད་ཀྱི་ཞིག་ཉམས་པ་མེད་པ། ཅིག་སླ་རུ་སླ་རུ་འགྲོ་ཡ་རུ་མེད་བསྡད་པ། ཅིག་ཚང་མས་དོ་སྣང་བྱས། ད་དེ་རིང་ཁ་སང་བོད་མི་ཙམ་དུ་མ་ཟད་པའི་རྒྱ་རིགས་མང་པོ་ཅིག་ནང་ལོགས་ལ་བོད་ཀྱི་ནང་ཆོས་ལ་ཡང་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་འཛམ་བུ་གླིང་འདི་ཨེ་ནི་ཅིག་དེ་སྔ་ཨེ་ནི་ནང་ཆོས་དང་འབྲེལ་བ་མེད་མཁན་དེ་འདྲའི་གི་ཡུལ་གྲུ་ཁག་མང་པོ་ནས་དོ་སྣང་གསར་པ་བྱེད་བསྡད་ཀྱི་འདུག་ལྷག་པར་དུ་ཡང་ཨེ་ནི་ཚན་རིག་གི་མཁས་པ་དེ་ཚོའི་གྲས་ཀྱིས་སེམས་ཁམས་རིག་པའི་སྐོར་ལ་ཨེ་ནི་ནཱ་ལེནྡྲའི་མཁས་པའི་གཞུང་གིས་གསུངས་བཞག་པའི་ཨེ་ནི་སེམས་ཁམས་རིག་པའི་སྐོར་དེ་དམིགས་བསལ་གྱི་དོ་སྣང་བྱས་བྱས། བྱས་ཙང་ག་ད་བོད་ཀྱི་ཨེ་ནི་སངས་རྒྱས་ཀྱི་བསྟན་པ་དེ་སེམས་ཁམས་རིག་པ་དང་འབྲེལ་ནས་ཡོད་བསྡད་པ་དེའི་སྐོར་ལ་ཨེ་ནི་དེ་སྔ་ནང་ཆོས་འབྲེལ་བ་མེད་བསྡད་མཁན། ད་ལྟ་ཡིན་ནའི་ནང་ཆོས་ལ་དད་པ་མེད་མཁན་ཅིག་གིས་ཡིན་ནའི་ཅིག་གི་སེམས་ཁམས་རིག་པའི་སྐོར་ལ་ཡང་དོ་སྣང་གསར་པ་བྱས་བྱས། དཔེར་ན་ངའི་རྩ་ལ་ཡང་ཚན་རིག་པ་དེ་རིགས་མང་པོ་ཐུག་ག་ཡོང་གི། སེམས་ཁམས་རིག་པའི་སྐོར་ལ་ཅིག་སྐད་ཆ་དྲི་ཡག་འདྲ་ཡོང་གི་འདུག་ད་ག་ནང་བཞིན་གྱི་ཆོས་རྣམས་ཀྱི་ཡིན་ལུགས་ཟེར་མཁན་དེ་ཕར་དུ་བཙལ་བ་ཡིན་ན། བཏགས་དོན་བཙལ་ནས་རྙེད་རྒྱུ་མེད་བསྡད་པ་ཅིག་དེའི་ཐོག་ལ་ཚན་རིག་པས་དོ་སྣང་བྱེད་ཀྱི་འདུག་ལ། ང་རང་ཚོ་ནང་པའི་གཞུང་གི་ནང་ལོགས་ལ་ཨེ་ནི་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་དེ་དང་སྟོང་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་ནས་འགྲོ་གི་ཡོད་རེད། སྟོང་པ་ཉིད་ཟེར་ཡ་དེ་ང་རང་ཚོ་ལ་ཡ་ཅིག་སོ་སོའི་མྱོང་བ་ཡིན་ནའི་རེད། ཕྱི་ལོགས་ཀྱི་ཨེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་ཆོས་གང་དང་གང་ཡིན་ནའི་ང་རང་ཚོ་ལ་སྣང་ཡོང་དུས་ཙང་ནས་དོན་སྟེང་ནས་གྲུབ་བསྡད་པ་ཅིག་ང་ཚོ་ལ་སྣང་བསྡད་ཀྱི་ཡོད་རེད་དེ། འདི་ཕར་བལྟ་དུས་ཙང་ན་རྙེད་ཡ་མེད་བསྡད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ཅིག་གི་ནང་པའི་གཞུང་ནས་ཨེ་ནི་སྣང་སྲིད་ཀྱི་ཆོས་འདི་ཐམས་ཅད་ལོ་མིང་རྐྱང་བཏགས་ཡོད་ཙམ་ཟེར་ཡག་གི་ད་གསུང་འདི་ད་ཞེ་པོ་ཅིག་གི་ཞེ་ས་མ་ཞུ་ད་པའི་བསམ་བློ་བཏང་མཁན་སྐད་ཆ་རེད་ཤག་དེ་རིང་ཁ་སང་ཚན་རིག་པའི་མཁས་པ་དེ་ཚོའི་གྲས་དེ་དམིགས་བསལ་གྱི་དོ་སྣང་བྱེད་བསྡད་ཀྱི་འདུག་ཅེས་ང་རའི་ངོས་ནས་ཆ་བཞག་ན་ནང་པའི་དགེ་སློང་ཅིག་རེད། ཞོགས་ཀས་ཡར་ལངས་པ་ད་ག་བྱང་ཆུབ་ཀྱི་སེམས་སྐོར་ཅིག་བསམ་བློ་བཏང་། ཨེ་ནི་དེ་དང་འབྲེལ་ནས་སྟོང་ཉིད་ཀྱི་ལྟ་བ་སྐོར་ཅིག་བསམ་བློ་བཏང་བྱས་བྱེད་བསྡད་ཀྱི་ཡོད། བྱས་ཙང་ཆོས་ཀྱི་སྙིང་པོ་འདི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་གཉིས་པོ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་བྱང་ཆུབ་ཀྱི་སེམས་འདི་གིས་རང་གཅེས་པར་འཛིན་པའི་གཅེས་འཛིན། ང་རྩ་ཆེན་པོ་རེད། གཞན་དག་ཚོར་ད་ག་ཚོད་རང་དོ་སྣང་མི་བྱེད་ཡ། དེ་ཕར་སེལ་ཡག་ལ་གཞན་གཅེས་འཛིན་གྱི་བློ་དེ་བློ་སྦྱངས་བྱས། སེམས་ཅན་ཚང་མ་ལོ་ག་སོ་རེད་ད། རང་དང་པའི་གང་ལྟར་ཅིག་གི་པའི་སེམས་ཐག་ཉེ་པོ་ཡོད་བསྡད་པ་ཅིག་ལ་བལྟས་ནས་སེམས་ཅན་ཐམས་ཅད་ལ་ཕན་བདེ་སྒྲུབ་ཡག་གི་བློ་ཅིག་སྐྱེས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་ཏེ། རང་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག་གཞན་དོན་སྒྲུབ་ན་ཡང་བྱང་ཆུབ་ཀྱི་སེམས་རེད་ཤག་དེ་འདྲའི་གི་སེམས་པ་བཟང་པོ་འདི་གིས་དངོས་གནས་དྲང་གནས་ཀྱི་སོ་སོ་སེམས་སྐྱིད་པ། ཨེ་ནི་སེམས་སྐྱིད་པའི་ཞོར་ལ་ལུས་བདེ་བ། བསམ་བློའི་ནང་ལ་ཡང་ཇི་ཙམ་གྱིས་གཞན་གཅེས་པར་འཛིན་པའི་བློ་ཡོད་པའི་ཚོད་ཀྱིས་བསམ་བློ་དེ་ལྷོད་ཤིག་ཤིག་ཆགས་ཀྱི་འདུག་ག་ཞེ་པོ་ཅིག་ཁྱད་པར་འདུག་ས་དེ་འདྲ་ཡིན་དུས་ཙང་ནས་སོ་སོའི་སེམས་ཀྱི་ཞི་བདེ་ཡོང་ཡ་དེ་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་གིས་ཞེ་པོ་ཅིག་ཕན་ཐོགས་ཡོད་བསྡད་པ། ཨ་ནི་སེམས་ཀྱི་ཞི་བདེ་བརྒྱུད་ནས་ལུས་ཀྱི་འཕྲོད་བསྟེན་ལ་ཆ་བཞག་ནས་ཕན་ཐོགས་ཞེ་པོ་ཞིག་འདུག་ག་སེམས་ནང་ལ་ཅིག་ང་རྒྱལ་དང་ཕྲག་དོག་དང་ཅིག་འགྲན་སེམས་རོ་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་ཡོད་ན་གང་ལྟར་སེམས་མ་སྐྱིད་པ་བྱེད་ཡ་ཅིག་ཆོས་ཉིད་རེད་བ། ང་རང་ཚོ་འཛམ་བུ་གླིང་འདི་སྒང་ལ་མཐོང་བསྡད་ཀྱི་འདུག་ག་ཅིག་གི་ཕྲག་དོག་དང་འགྲན་སེམས་དང་། ཞེ་ཕུག་དེར་ང་ང་ཟེར་ཡག་གི་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་དེའི་གཞན་དབང་དུ་བཏང་ནས་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཡ་པའི་དམག་འཁྲུག་རྒྱག་ཡག་དེ་ཚོའི་གྲས་ད་མི་ག་ཚོད་བསད་རྨས་བཏང་ཡོད་རེད། དེ་ཡིན་དུས་ཚང་མ་ལོ་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གཞན་དབང་དུ་བཏང་ནས་གཞན་གཅེས་པར་འཛིན་པའི་བློ་དེ་གི་ནུས་པ་དེ་མ་འདང་བྱས། ཁ་ནས་ད་དམངས་གཙོ་དང་ཅིག་རང་དབང་ཟེར་བཤད་ཀྱི་ཡོད་རེད་དེ། དོན་དག་ངོ་མར་དེ་གང་ལ་བར་སླེབས་ཡོང་དུས་སོ་སོའི་ཐོབ་ཐང་དང་དབང་དེ་འདྲའི་སྒང་འགྲོ་བསྡད་ཀྱི་འདུག་ག་བྱས་ཙང་དངོས་གནས་དྲང་གནས་འཛམ་བུ་གླིང་ཞི་བདེ་ཟེར་ཡ་ང་ཚོས་བཤད་བསྡད་ཡ་དེ་ཞི་བདེ་གནམ་ནས་བབས་ཡ་ཡོད་མ་རེད། ཞི་བདེ་དཀྲུག་མཁན་དེ་ང་རང་ཚོའི་མིས་ཞི་བདེ་དཀྲུག་གི་ཡོད་རེད། ས་དེ་འདྲ་ཡིན་དུས་ང་རང་ཚོའི་མིའི་སེམས་ཀྱི་ནང་ལོགས་ལ་ཡ་དངོས་གནས་དྲང་གནས་ཀྱི་གཞན་གཅེས་པར་འཛིན་པའི་གཅེས་འཛིན་གྱི་བློ་ཡག་པོ་ཅིག་བྱུང་བ་ཡིན་ན་ཞི་བདེ་ཡོང་ཡོང་བ་རེད། ས་དེ་འདྲ་ཡིན་དུས་དེ་འདྲའི་གི་ཀ་རུ་ཎ་ཀ་རུ་ཎ་ཟེར་བསྡད་དེ་གི་དངོས་གནས་དྲང་གནས་ཀྱི་པའི་ཞི་བདེ་ཡོང་ཡག་གི་རྩ་བ་རུ་དེ་རེད་ཤག་ཨེ་ནི། ཅིག་ཀ་རུ་ཎ་ཟེར་ཡག་དེ་ཡང་ཅིག་གི་སེམས་པ་བཟང་པོའི་སྐད་ཆ་ཙམ་མ་ཡིན་པ། ཨེ་ནི་སྣང་བ་ལྟར་དུ་གྲུབ་མེད་བསྡད་པ། ཆོས་རྣམས་བཏགས་དོན་བཙལ་ན། མིང་གི་དབང་གིས་ཡོད་ཙམ་ཞིག་མ་གཏོགས་དོན་སྟེང་ནས་བློ་ལ་སྣང་བ་ནང་བཞིན་རང་ངོས་ནས་གྲུབ་བསྡད་པ་ཅིག་གཏན་ནས་མེད་བསྡད་པ་ཅིག་གི་བསམ་བློ་ཞིག་འཁོར་ནས། དེ་འདྲའི་གི་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་ཟུང་དུ་འབྲེལ་ནས་འདུག་བསམ་བློ་བཏང་ཡོང་དུས། ཞེ་པོ་ཅིག་གི་སེམས་ལ་ཞི་བདེ་ཡོང་ཡ། སེམས་དཀྲུག་མཁན་གྱི་ང་རྒྱལ་དང་ཕྲག་དོག་ཟེར་གྱི་དེ་རང་ཤུགས་ཀྱིས་ཕར་ཤུགས་ཆུང་རུ་ཕྱིན་བྱས། ཕན་ཐོགས་ཞེ་པོ་ཞིག་འདུག་དེ་ང་རང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ཆུང་ཆུང་སྒང་ནས་གཞུང་འདི་ཡི་དེ་བལྟས་པ་རེད། ཨ་ནི་རིམ་པས་རིམ་པས་ཀྱིས་ཉིན་རེ་བཞིན་དུ་བློ་སྦྱངས་ནས་ཡོང་དུས་ཙང་ནས་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ། སེམས་ཀྱི་ཞི་བདེ་བརྒྱུད་ནས་ལུས་ཀྱི་འབྱུང་བ་དེ་ཡི་ཆ་སྙོམས་ནས། ཨ་ནི་ཚེ་སྒྲུབ་ཀྱི་མཆོག་རེད་ཤག་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་འདི་ཚེ་སྒྲུབ་ཀྱི་མཆོག་རེད། ད་ག་ནང་བཞིན་གྱི་སོ་སོའི་འཕྲོད་བསྟེན་གྱི་མཆོག་རེད་ཤག་ཇི་ཙམ་གྱིས་གཞན་གཅེས་པར་འཛིན་པའི་བློ་དེ་ཡོད་པ་དང་། ཨ་ནི་སྣང་བ་ལྟར་དུ་གྲུབ་མི་ཐུབ་པའི་སྟོང་པ་ཉིད་ཀྱི་གོ་བ་དེ་ག་རོ་ཡོད་པ་ཡིན་ན། སེམས་ལ་ཞི་བདེ་རང་ཆས་སུ་ཡོང་བསྡད་མཁན་ཅིག་དང་། ཉིན་མཚན་དུས་དྲུག་ཏུ་སེམས་པའི་ལྷོད་ཤིག་གེ་སྡོད་ཡག་ཅིག་གི་ཚེ་སྒྲུབ་དང་ལུས་ཀྱི་འཕྲོད་བསྟེན་གང་ལྟར་ཡག་ཤོས་ཤིག་རེད་ཤག་དེ། ང་རང་ཚོ་ད་མི་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་དེ་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དམིགས་ཡུལ་དེ་འདྲ་ཞིག་བཞག་ནས་སྒོམ་གྱི་ཡོད་རེད། དེ་འདྲ་གི་སྒོམ་མ་ཐུབ་མཁན་ཡིད་ཆེས་ཟེར་ཡས་མེད་དེ་ངེད་ཀྱི་མི་ཚོས་འཕྲལ་དུ་ང་རང་ཚོའི་ལུས་འདི་ལྷོད་ལྷོད་ཞིག་ཡོང་ཡག་དང་འབྱུང་བ་འདི་ཡི་དེ་ཆ་སྙོམས་པོ་ཡོང་ཡག་ལ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཟེར་ཡག་དེ་འདུག་བསམ་བློ་བཏང་ན་ཕན་ཐོགས་ཞེ་པོ་ཞིག་འདུག་ག་དངོས་གནས་དྲང་གནས་ཀྱི་ངས་ཡི་དེ་འཛམ་བུ་གླིང་འདི་སྒང་ལ་ཅིག་ཚན་རིག་པ་གཙོ་བོར་གྱུར་པའི་ད་གང་ལྟར་ཅིག་གི་ཤེས་ཡོན་ཅན་དེ་འདྲ་མང་པོ་ལ་ཡང་ངས་སྐད་ཆ་ཞིག་གོ་བསྡུར་བྱེད་ཡག་དེ་འདྲ་ཡོང་བསྡད་ཀྱི་འདུག་ཟེར། དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་གཞུང་འདི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་ཨ་ནི་བུདྡྷཾ་སརණཾ་གཙྪཱमि། དྷརྨཾ་སརණཾ་གཙྪཱमि། སངྒྷཾ་སརණཾ་གཙྪཱमि་ཟེར་ཡག་གི་སྐྱབས་འགྲོ་ཙམ་མ་ཡིན་པ་གང་ལྟར་སེམས་ཀྱི་འགྲོ་སྟངས་དེ་ཡིན་དུས་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་ནས་དེ་ཡིན་དུས་ཙང་ནས་ཅིག་གི་སེམས་པའི་དངོས་གནས་དྲང་གནས་ཀྱི་ལྷོད་ཤིག་ཤིག་བསྡད་ཡག་ཅིག་ཡོང་ཡག་དེ་ཚེ་སྒྲུབ་ལ་ཡང་དེའི་ཏན་ཏན་ཕན་ཐོགས་ཡོང་ས་རེད་ཟེར། དེ་འདྲ་ཡིན་དུས་ཙང་ནས་ཚོ་ད་གང་ལྟར་བཅོམ་ལྡན་འདས་ཀྱིས་ཨ་ནི་ཀ་རུ་ཎ་ཟེར་ཡག་གི་ཆོག་སེམས་པ་བཟང་པོ་བྱེད་ཡག་དེ་དང་ཨ་ནི་ཤུནྱ་ཏ་ཟེར་ཡག་ད་གང་ལྟར་ངོ་བོ་ཉིད་ཀྱིས་གྲུབ་མེད་པ་འོ་ད་དེ་འདྲའི་གི་བསླབ་བྱ་འདི་ཡི་དེ་ཞེ་པོ་ཅིག་གི་འདིར་བཞག་ཕན་ཐོགས་ཡོད་བསྡད་པ། ཆོས་དད་མེད་མཁན་གྱི་མི་ཅིག་ཡིན་ནའི་དེ་ཁ་ཐུག་གི་པའི་སེམས་ལྷོད་ལྷོད་ཡོང་ཡག་ཅིག་དང་ཅིག་དེ་ལ་བརྟེན་ནས་མི་ཚེ་རིང་པོ་ཡོང་ཡག་ལ་དེ་ཞེ་པོ་ཅིག་ཕན་ཐོགས་འདུག་ཟེར། དེ་འདྲ་ཡིན་དུས་ཨ་ནི་ཆོས་གྲོགས་ཚང་མ་ལོག་ལ་ཡ་ཅིག་གང་ལྟར་ནང་པའི་གཞུང་གི་ནང་ནས་ནང་པའི་ཨ་ནི་ལྟ་གྲུབ་ཁས་བླངས་ནས་མ་བླངས་ནས་ནང་པའི་གཞུང་ནས་གསུངས་བཞག་པའི་སེམས་ཁམས་རིག་པ་དེ་ཚོའི་གྲས་དོ་སྣང་ཏོག་ཙམ་བྱས་བྱས་བྱེད་ཀྱི་ཡིན་ན་དངོས་གནས་དྲང་གནས་ཀྱི་ལུས་བདེ་བ་སེམས་སྐྱིད་པ་ཨ་ནི་དེ་བརྒྱུད་ནས་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཟེར་ཡ་དེ། སེམས་ཞི་ཞིང་དུལ་བ་དེའི་ཐོག་ནས་འཛམ་གླིང་ཞི་བདེ་ཡོང་ཐུབ་ཡག་ཅིག་རེད། འཛམ་གླིང་ཞི་བདེ་དཀྲུག་མཁན་དེ་སེམས་ང་རྒྱལ་དང་ཕྲག་དོག་དང་དེ་འདྲའི་གི་གཞན་དབང་དུ་སོང་ནས་ཨ་ནི་འཛམ་བུ་གླིང་འདི་སྒང་ལ་གཅིག་གི་འཛམ་གླིང་དམག་ཆེན་དང་པོ་དམག་ཆེན་གཉིས་པ། ཨ་ནི་ཐ་ན་པའི་དམག་ཆེན་གསུམ་པའི་གྲ་སྒྲིག་བྱས་ནས་རྡུལ་ཕྲན་མཚོན་ཆ་བཟོ་ཡག་ལ་ཡ་དོ་སྣང་བྱས་བསྡད་ཡག་རེད་པ། དེ་འདྲའི་གཅིག་གི་ཁོ་གང་ལྟར་མཚམས་དེ་གི་སླེབས་བསྡད་ཡོད་རེད། དེ་ཡོང་ཡག་དེ་རང་གཅེས་འཛིན་གྱི་བློ་ཁོ་རའི་ཐོག་ནས་ཕྱིན་པ་མ་གཏོགས་གང་ལྟར་གཅིག་གི་གཞན་གཅེས་འཛིན་གྱི་བློ་དེ་འདང་གི་མི་འདུག་ག་ད་ང་རང་ཚོ་ཕྱོགས་གཅིག་ནས་འཛམ་བུ་གླིང་ག་ས་ག་ལ་ཡ་ཞི་བདེ་དེ་ཞི་བདེ་ཟེར་ནས་བཤད་ཀྱི་ཡོད་རེད། ཞི་བདེ་ཟེར་ཡ་དེ་སེམས་ནས་བཟོ་དགོས་རེད་མ་གཏོགས་ཨ་ནི་ཅིག་གནམ་ནས་བབས་ཡག་གི་བཟོ་འདྲ་ཅིག་ནི་ཡོད་མ་རེད་ས། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། ཆོས་ཀྱི་ནང་ནས་ནང་པའི་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་སེམས་ཁམས་རིག་པ་དང་འབྲེལ་ནས་སེམས་ལྷོད་ལྷོད་ཅིག་ཡོང་ཡག་ད་དེ་ད་ཞེ་པོ་ཅིག་གི་འདི་རེད་ཤག་གང་ལྟར་ཞི་བདེ་ཡོང་ཡག་གི་ངོ་མ་དེ་འདི་རེད། བྱས་ཙང་ང་རང་ཚང་མ་ལོག་གི་རྒྱ་རིགས་ཆོས་གྲོགས་ཚོ་ཐེ་བའི་ཅིག་འཛམ་གླིང་ཞི་བདེ་ཞི་བདེ་ཞི་བདེ་ཟེར་ཚང་མས་བཤད་ཀྱི་ཡོད་རེད། ཞི་བདེ་གནམ་ནས་བབས་ཡ་ཡོད་མ་རེད། ཞི་བདེ་སེམས་ཀྱི་ནང་ནས་ད་ཞི་བདེ་བཟོ་དགོས་རེད་ས། དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་ལུགས་སྤྱི་དང་ལྷག་པར་ནཱ་ལེནྡྲ་ནས་བརྒྱུད་བསྡད་པ་སེམས་ཁམས་རིག་པ་དང་འབྲེལ་ནས་ཁོ་རྒྱུ་མཚན་བསམ་བློ་བཏང་ནས་སེམས་ཀྱི་ཞི་བདེ་བཟོ་ཡག་སངས་རྒྱས་ལ་སྐྱབས་སུ་མཆི་ཟེར་ཡག་གི་དད་པ་གཅིག་པོ་གི་ཅིག་མ་ཡིན་པ། གང་ལྟར་སེམས་དཀྲུག་མཁན་དེ་ག་རེ་བཟོ་གི་འདུག་ག་གཙོ་བོ་སེམས་ཁམས་རིག་པའི་བསམ་བློ་འགྲོ་སྟངས་འདུག་བསམ་བློ་བཏང་ནས་ད་དེ་ཞེ་པོ་ཅིག་རེད་ཤག་བྱས་ཙང་ངས་རའི་ངོས་ནས་འདི་ཉམས་ལེན་བྱེད་ཀྱི་ཡོད་ལ། ངའི་གྲོགས་པོ་མང་པོ་ལ་འོ་ད་ཆོས་ཁས་བླངས་ནའི་རེད་མ་བླངས་ནའི་རེད། གང་ལྟར་ཅིག་བྱམས་བརྩེ་ཟེར་ཡ་དེ་དང་ཨ་ནི་སྣང་བ་ལྟར་དུ་གྲུབ་མི་ཐུབ་པ་ད་དེ་འདྲས་ཀྱི་ཏོག་ཙམ་བསམ་བློ་གཏོང་རིང་པོ་གཏོང་ཡ་དེ་གལ་ཆེན་པོ་ཞིག་རེད་འདུག་ག་ཟེར་ནས་བཤད་བསྡད་ཀྱི་ཡོད། མི་མང་པོས་དགའ་པོ་ཞེ་དྲག་བྱེད་ཀྱི་ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཅིག་གི་སེམས་ཁམས་རིག་པ་དང་འབྲེལ་ནས་ཨེ་ནི་ནང་ཆོས་ལ་དོ་སྣང་གསར་པ་སླེབས་བསྡད་ཡ་ཅིག་གི་ཁོ་ཡོང་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ཆོས་རྒྱལ་རིམ་པ་ནས་མར་བྱས་ནས་ཨེ་ནི་གང་ལྟར་བོད་པའི་སྐད་ཡིག་ཅིག་ཟུར་དུ་བཟོས། ཨེ་ནི་སྐད་ཡིག་དེའི་ནང་ལ་ཨེ་ནི་མདོ་བསྟན་བཅོས་ཀྱི་གཞུང་མང་པོ་ང་རང་ཚོའི་ཡི་གེ་ཁོ་རའི་ཐོག་ནས་མར་ལྟ་ཡག་ཡོད་བསྡད་པ་ཅིག་བཟོས། ད་དེ་ང་ཚོ་ལྟ་ཡག་ཡོད་རེད། ཨེ་ནི་དེའི་གཞུང་ཆེན་དེ་ཡི་དེ་ལྟ་ཡག་ལ་ཨེ་ནི་གང་ལྟར་རིག་པའི་ལམ་ནས་འགྲོ་ཡག་དེ་གལ་ཆེན་པོ་ཡིན་དུས་ཙང་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་གཅིག་གི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དགོན་སྡེ་གཙོ་བྱས་དེ་ཡི་དེ་གི་ཚང་མ་ལོག་གི་གཅིག་གི་ཚད་མ་རིག་པ་དང་འབྲེལ་ནས་འདུག་དབུ་ཚད་ཟུང་འབྲེལ་གྱི་ཐོག་ནས་འདུག་ད་ཁྲིད་ཡོང་གི་འདུག་ག་ཞེ་པོ་ཅིག་རྩ་ཆེན་པོ་རེད་ཤག་ས་དེ་སྔ་ང་རང་ཚོ་བོད་ལུང་པ་ཆུང་ཆུང་ཞིག་ནང་ལོགས་ལ་དེའི་དེ་འདུག་ས་བདག་པོ་བརྒྱབ་བསྡད་བསྡད་པ་ཅིག་རེད། ད་ད་རེས་ཁ་སང་དུས་ཚོད་དེ་ཡིན་གཅིག་མིན་གཅིག་ནང་པ་ཡིན་དགོས་ཡ་དང་ཆོས་པ་ཡིན་དགོས་ཡ་གི་ཁ་ཚོ་སྒྲིག་རུ་ཁེབ་ཁེབ་མོ་ག་བྱས་གང་ལྟར་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཅིག་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ཚང་མ་ལོག་གི་སེམས་ཀྱི་ཞི་བདེ་འདོད་བསྡད་མཁན་ཅིག་རེད། བྱས་ཙང་སེམས་ཀྱི་ཞི་བདེ་ཡོང་ཡ་ལ་ཡ་ཅིག་གི་ངའི་ངོས་ནས་ནམ་རྒྱུན་འགྲེལ་བཤད་རོ་རྒྱབ་བྱས་མང་པོས་དགའ་པོ་བྱེད་ཀྱི་འདུག་ས་དེ་འདྲ་ཡིན་དུས་ང་རང་ཚོ་དེ་རིང་འདིར་འཛོམས་བྱས་ཨེ་ནི་དེ་ད་རིས་སུ་མ་ཆད་པའི་མིའི་ཆོས་བརྒྱུད་ཨེ་ནི་བླ་མ་དགེ་བཤེས་ཨེ་ནི་དཔེ་ཆ་མང་པོ་ཞིག་འདུག་སེ་འདུག་ཨེ་ནི་དེ་དགོངས་པ་སྦྱངས། ཨེ་ནི་ད་ག་ནང་བཞིན་གྱི་པའི་མི་རིགས་འདྲ་མི་འདྲའི་ནས་ཡོང་བསྡད་པའི་ད་ཆོས་གྲོགས་ཕོ་མོ་ཁྱེད་རང་ཚོ་མང་པོ་ཞིག་འདུག་ང་རང་ཚོ་ཚང་མ་ལོ་གང་ལྟར་སེམས་ཁམས་རིག་པའི་ཐོག་ནས་འགྲོ་སྟངས་འདི་གཅིག་པ་རེད་ཤག་ཆོས་ཁས་བླངས་མཁན་དང་མི་བླངས་མཁན་གཅིག་པ་རེད། ཆོས་ཁས་བླངས་མཁན་གྱི་ནང་ལོགས་ལ་ཆོས་ལུགས་འདྲ་མི་འདྲ་དེ་ཡི་དེ་གཅིག་པ་རེད། སེམས་ཁམས་རིག་པའི་སྒང་ནས་འདུག་བསམ་བློ་བཏང་ན། ཅིག་གི་ཐ་སྙད་སྦྱོར་སྟངས་དང་དེ་འདྲས་ཀྱི་ཐོག་ནས་ཕྲན་བུ་ཕྲན་བུ་མི་འདྲ་བ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། གང་ལྟར་དོན་དག་ངོ་མའི་ཐོག་ལ་བབས་ས་དེ་སེམས་ལྷོད་ལྷོད་བྱེད་སྡོད་ཡ་ཅིག་དང་། ཨ་ནི་གཞན་ལ་བརྩེ་བ་བྱེད་ཡ་ཅིག་གི་ད་དེ་ང་རང་ཚོ་བོད་གངས་ཅན་གྱི་ས་དགེ་བཀའ་རྙིང་བོན་དང་བཅས་པ་ཚང་མ་ལོག་གི་བསླབ་བྱ་གཅིག་གྱུར་ཡོད་བསྡད་པ་རེད་ཤག་བྱས་ཙང་ཀ་དེ་ང་རང་ཚོ་བོད་པའི་དངོས་གནས་དྲང་གནས་ཀྱི་གཅེས་ནོར་རེད་ཤག་འཛམ་བུ་གླིང་ལ་ཡ་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་ཨ་ནི་དེ་ཚང་མ་ལོག་གི་དགོངས་པ་བཅངས། ང་ཚོ་ད་སོ་སོ་ལུང་པ་བྲལ་དེ་རང་དབང་བྲལ་བྱས་འདུག་སེ་རེད་དེ། ཡིན་ནའི་དོན་དག་དེ་འདུག་བསམ་བློ་བཏང་ན། དེ་རིང་ཁ་སང་རྒྱ་རིགས་ནང་ལ་བོད་ཀྱི་ནང་ཆོས་ལ་དོ་སྣང་བྱེད་མཁན་དང་བོད་ཀྱི་ནང་ཆོས་ཀྱི་བསླབ་བྱ་ལ་ཡང་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག་བྱས་ཙང་ང་རང་ཚོ་དེ་རིང་འདི་རྒྱ་གར་ལ་ཡོད་བསྡད་པ་ཚོས་ང་རང་ཚོའི་ཅིག་འཛམ་བུ་གླིང་འདི་སྒང་གི་བོད་པའི་ཅིག་གྲོགས་པོ་ཚང་མ་ལོག་གི་བོད་རིགས་ལབ་དུས་སེམས་ལྷོད་ལྷོད་སྡོད་མཁན་ཅིག་གི་ ཅིག་སེམས་འཁྲུག་བསྡད་མཁན་བཟོ་འདྲ་ཞིག་མེད་བསྡད་པ། ཞི་བདེ་ཡོད་བསྡད་པ་ཅིག་གི་འདུག་ག་ཟེར་ནས་དོ་སྣང་ཞིག་སླེབས་ཡོང་དུས་བོད་ཀྱི་ཆོས་དང་རིག་གཞུང་ལ་ཡང་དོ་སྣང་ཤུགས་མ་ཐུག་གི་སླེབས་ཡག་ཅིག་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་བོད་ཀྱི་ཆོས་དང་རིག་གཞུང་འདི་དངོས་གནས་ཅིག་རང་རང་སྒེར་གྱི་སོ་སོའི་ཐ་ན་པའི་གཉིད་སུན་ཆད་སྐྱིད་པ་ཡོད་ཡ་ཅིག་སེམས་འཁྲུག་བསྡད་པ་ཡིན་ན་གཉིད་ལམ་ཡང་འཁྲུག་བསྡད་མཁན། སེམས་མ་སྐྱིད་པ་གཉིད་ཡག་པོ་མ་ཡོང་མཁན། སེམས་ལྷོད་ལྷོད་བྱས། དེ་ཡང་ཨེ་ནི་སེམས་ཤུགས་སྐྱེ་ཡོང་དུས་ཙ་ནས། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི་སྨོན་ལམ་དེ་འདྲའི་ཤུགས་ཆེན་པོ་ཞིག་བརྒྱབ་བསྡད་ཀྱི་ཡོད་རེད། དེ་སྨོན་ལམ་ཚིག་ཙམ་མ་རེད། སེམས་ཀྱི་གཏིང་ནས་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་སེམས་ཅན་གྱི་དོན་བྱེད་བསམ་པའི་བློ་དེ་འདྲ་ཞིག་སླེབས་ཡོང་དུས་ཙ་ནས་སེམས་ཤུགས་ཞེ་པོ་ཞིག་སླེབས་ཡོང་གི་འདུག་ག། བྱས་ཙང་དེ་ནི་ཚང་མ་ལོག་གི་དགོངས་པ་བཅངས། ཨེ་ནི་ག་ཚོད་ཐུབ་ཐུབ་ཀྱི་འབད་བརྩོན་གནང་ནས་བོད་ཀྱི་ཆོས་དང་རིག་གཞུང་ཟེར་ཡ་དེ་ཞེ་པོ་ཅིག་གི་པའི་སྙིང་པོ་ཉིན་རེ་ཉིན་རེ་ང་ཚོ་འཚོ་བའི་ནང་ལ་འབྲེལ་བ་ཡོད་བསྡད་པ་ཅིག་གི། ཆོས་ལབ་དུས་གཅིག་ཞབས་བརྟན་བྱེད་ཡག་བཟོ་འདྲ། རྔ་བརྡུང་སྦུག་དཀྲོལ་བྱེད་བསྡད་ཡག་རོ་དེ་འདྲའི་གཅིག་པོ་སྐད་ཆ་མ་རེད་ད། ཆོས་ལབ་དུས་སེམས་ལ་བཟོ་བཅོས་རྒྱག་ཡག་ཅིག་གི། འོ་ད་འདི་ཨེ་ནི་ཁྱེད་རང་ཚང་མ་ལོག་དགོངས་པ་བཅངས། ཨེ་ནི་བྱམས་བརྩེ་ཟེར་ད་འདི་ང་ཚོ་མངལ་སྐྱེས་ཀྱི་རིགས་འདི་འདི། ཨ་མའི་མངལ་ལ་ཡོད་པའི་རིང་ལ་ཨ་མའི་བརྩེ་བ་འདི་གིས་ང་ཚོ་འབྲེལ་བ་ཞེ་པོ་ཞིག་འདུག་ག། མའི་མངལ་ནས་མར་བཙས་ཚར་བའི་རྗེས་ལ་མ་ཡི་ནུ་ཞོས་ང་ཚོ་བསྐྱངས་པ་རེད། བརྩེ་བས་བསྐྱངས་པ་རེད། ས་འདི་འདྲ་ཡིན་དུས་ཙ་ནས་ང་ཚོ་མི་ཚེ་ཁོ་ར་ཅིག་མ་ཡི་བརྩེ་བས་བསྐྱངས་པ་རེད། བྱས་ཙང་འོ་ད་དེ་འདྲའི་གི་ང་ཚོ་ལྷན་སྐྱེས་ཀྱི་འགྲོ་སྟངས་དེ་ནུས་པ་རུ་ཡོད་བསྡད་པ་དེ་ང་ཚོ་ནམ་ཡང་ཕར་མ་བརྗེད་པ་བྱས་ནས་ཅིག་བརྩེ་བ་ཟེར་ཡ་དེ་དུས་རྒྱུན་ལྡན་ནས་སོ་སོའི་པའི་མི་ཚེའི་འགྲོ་སྟངས་རུ་ཁོ་ར་བརྩེ་བ་དང་འབྲེལ་བསྡད་མཁན་ཅིག་གི་བྱེད་ཡ་དེ་དཔེ་གལ་ཆེན་པོ་འདུག། དེ་ཚང་མས་དགོངས་པ་བཅངས་ཤིག་གི། ང་ཚོ་བོད་རིགས་ཚོ་དང་ཨ་ཅང་ཅང་ཨ་ནི་བོད་རིགས་མ་ཡིན་པ་ནང་པ་མེད་མཁན་ཆོས་མེད་མཁན་ཚོས་འོ་ད་དེ་བརྩེ་བ་བྱེད་ཡ། ང་ཚོ་ཨ་མས་བསླབས་བཞག་པའི་བརྩེ་བ་དེ་འོ་ད་ང་ཚོ་ཚང་མ་ལོག་གི་མ་བརྗེད་པ་བྱས་ནས། ཨ་མས་བསླབས་བཞག་པའི་བརྩེ་བ་དེ་མི་ཚེ་གང་ཚང་བརྩེ་བ་དེ་འདུག་ཟིན་ཐུབ་ཡ་ཅིག་དང་། ཨེ་ནི་ཤི་བའི་ཁ་ཐུག་ལ་མ་ཡི་བརྩེ་བ་ནང་བཞིན་ཡོད་དེ་ངེད་ཀྱི་གྲོགས་པོ་ཚོས་འདུག་མཐའ་བསྐོར་ནས་ཡོད་པ་བྱུང་ན་སོ་སོ་ཤི་བའི་ཁ་ཐུག་ལ་སེམས་ལྷོད་ལྷོད་ཅིག་ཤི་ཐུབ་ཀྱི་རེད། ཨ་ད་ཤི་བའི་ཁ་ཐུག་ལ་ཅིག་གི་ང་རྒྱལ་དང་ཕྲག་དོག་དང་དེ་འདྲའི་གི་པའི་བསམ་བློ་ཞིག་འདྲེས་བསྡད་པ་ཡིན་ན་ཤི་བའི་ཁ་ཐུག་ལ་སེམས་ཞི་བདེ་ཡོང་ཡ་ཁག་པོ་རེད། ས་བྱམས་བརྩེའི་བློ་དེ་འདུག་རྒྱུན་མཐུད་ནས་ཟིན་ཐུབ་ན། ཨ་ནི་འཆི་བའི་ཁ་ཐུག་ལ་སོ་སོའི་རོགས་པ་ཚོས་བྱམས་བརྩེ་སྒོམ། སོ་སོའི་བྱམས་བརྩེའི་ངང་ནས་ཨེ་རེད། རྣམ་ཤེས་འདུག་སེ་འགག་འགྲོ་ཡ་ཅིག་བསམ་བློ་བཏང་གི་ཡིན་ན། སྐྱེ་བ་ཕྱི་མ་ཁས་མ་བླངས་ན་ཡང་མི་ཚེ་འདི་དོན་དང་ལྡན་པ་བྱུང་བ་རེད། སྐྱེ་བ་ཕྱི་མ་ཁས་བླངས་ན་ནི་ཨེ་ནི་འཆི་ཁའི་བསམ་བློའི་འགྲོ་སྟངས་འདི་གིས་སྐྱེ་བ་ཕྱི་མ་ལ་ཡ་ཁོ་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡ་ཅིག་རེད་འདུག་བ། འདི་ཚང་མ་ལ་དགོངས་པ་བཅངས། ཨེ་ནི། ད་ཆོས་ཕྱོགས་ནང་པ་སངས་རྒྱས་པའི་ཆོས་ཕྱོགས་ཀྱི་ཐོག་ནས་ས་དང་ལམ་འགྲོ་སྟངས་མང་པོ་ཞེ་པོ་ཅིག་གསུང་གི་ཡོད་རེད། དེ་གི་དེ་གི་པའི་དོ་སྣང་ཞེ་དྲག་མེད་ན་ཡང་གང་ལྟར་སེམས་ལྷོད་ལྷོད་བྱས་སྡོད་ཡ། བྱམས་བརྩེ་བྱས་ནས་སྡོད་ཡ་ཅིག་ད་དེ་ཚང་མས་དགོངས་པ་བཅངས། ཨེ་ནི་ཧུར་ཐག་གནང་རོགས་གནང་། ཨེ་ནི་དེ་དགེ་འདུན་པ་མང་པོ་ཞིག་འདུག། ཨེ་ནི་ང་རང་ཚོ་བོད་གངས་ཅན་གྱི་ས་དགེ་བཀའ་རྙིང་གི་ཆོས་ལུགས་འདི་ཚང་མ་ལོ་སྟོན་པ་གཅིག་གི་རྗེས་འབྲང་རེད། ཨེ་ནི་སྔོན་གྱི་བོད་གངས་ཅན་གྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་མང་པོ་ཅིག་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ཆོས་བརྒྱུད་འདི་ནང་ནས་བྱུང་བསྡད་པ་ཤ་སྟག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་གནང་ཡ་དེ་དཔེ་གལ་ཆེན་པོ་འདུག། ཨེ་ནི་དེ་ད་ལྟ་ ད་གླང་ཐང་ཚིགས་བརྒྱད་ཟེར་དེ་ཅིག་སྟོན་རོགས་ཞེས་གསུང་གི་འདུག་དགེ་བཤེས་གླང་རི་ཐང་པ་ཟེར་དུས་ཞེ་པོ་ཅིག་གི་དེ་དུས་རྒྱུན་དུ་བྱང་ཆུབ་ཀྱི་སེམས་ཁོ་རང་སྒོམ་བཅུག་མཁན་ཅིག་གི་ཞལ་འདོན་ཅིག་གི་སྔགས་ཕུབ་དེ་གདུང་སྒྲོལ་བྱེད་རོགས་དེ་འདྲའི་གང་ཡང་མེད་པ་བྱས། ཁོ་རང་དངོས་གནས་དྲང་གནས་ཀྱི་འདུག་རྩེ་གཅིག་ཏུ་དགོངས་པ་བཞེས་བྱས། གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡག་ཁོ་རང་དུ་དགོངས་པ་བཞེས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨོ། དགེ་བཤེས་གླང་རི་ཐང་པ། འོ་ད་དངོས་གནས་དྲང་གནས་ཀྱི་དཔེ་བྱང་ཆུབ་སེམས་དཔའ་ཞེ་པོ་ཅིག་རེད་ཤག་ཁོང་གིས་མཛད་བཞག་པའི་གླང་ཐང་ཚིགས་བརྒྱད་ཟེར་ཡ་དེ། ཨེ་ནི། དེར་དེ་ཁོང་ཚོ་ཁ་ཤས་ཀྱིས་དོ་སྣང་རོགས་བྱས་ནས་དེའི་བཤད་ལུང་བསྡུས་བསྡུས་ཤིག་སྟོན་རོགས་གྱིས་ཟེར་གྱི་འདུག་ཞེས་ང་རའི་ངོས་ནས་ཆ་བཞག་ན་གླང་ཐང་ཚིགས་བརྒྱད་ཉིན་རེ་བཞིན་དུ་སྟོན་བསྡད་ཀྱི་ཡོད། ཞོགས་ཀས་ཡར་ལངས་ནས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་དགའ་རབ་ཅིག་སྒོམ། བྱང་ཆུབ་ཀྱི་སེམས་སྒོམ་ཡག་ལ་ཡ་ཨེ་ནི། གླང་ཐང་ཚིགས་བརྒྱད་དེ་མང་དུ་བཏོན་བྱས་བྱང་ཆུབ་ཀྱི་སེམས་སྒོམ་བསྡད་ཀྱི་ཡོད། དེ་ནས་དབུ་མ་འཇུག་པའི་ཚིག་དེ་འདྲ་དང་རྩ་བ་ཤེས་རབ་ཀྱི་ཚིག་དེ་འདྲ་མར་སྐྱོར་ནས་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག་དེ་འདུག་སེ་སྒོམ་གྱི་ཡོད། ཉིན་རེ་བཞིན་དུ། དེ་ཁོ་ལོ་དང་ཟླ་བ་སྦྲེལ་ནས་ཡོང་དུས་སེམས་ལ་འགྱུར་བ་ཐེབས་ཡག་དེ་ཏན་ཏན་པས་ང་རང་ཚོས་པས་ང་རེ་བས་ཚོར་ཡོང་ཡག་ཅིག་འདུག་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་དེ་བདེན་པ་བདེན་རྐྱང་རེད་ཤག་གོམས་པ་བསྲིངས་ན་ཅིག་བསམ་བློའི་ནང་ལ་འགྱུར་བ་འགྲོ་ཡག་དེ་བརྒྱ་ཆ་100་ད་གཏན་འཁེལ་བ་རེད། ས་དེ་འདྲ་ཡིན་དུས་ང་རང་ཚོ་ཆོས་བྱེད་ལབ་དུས་ཕྱི་ལོགས་ཀྱི་ཅིག་ག་སོ་རྔ་རྡུང་སྦུབ་འགྲོ་ས་རུ་དེ་འདྲའི་གི་དེ་སྐད་ཆ་མེད་པ་བྱས། ཆོས་ལབ་དུས་སེམས་ལ་སོ་ཟབ་རྒྱས་ཀྱི་ཨ་ནི་གནད་འགག་དེ་དེ་ཚོ་བསམ་བློ་བཏང་ད་དེ་ཆོས་པ་ངོ་མ་རེད། རྗེ་བཙུན་མི་ལ་ཆ་བཞག་ན། རི་ལ་ཡར་བཞུགས་བྱས་ཆོས་ངོ་མ་དེ་གནང་གི་ཡོད་རེད། རྗེ་བཙུན་མི་ལ་རྔ་རྡུང་སྦུབ་འགྲོ་གནང་ཡག་མི་འདུག་ག་ཞེས་རྗེ་བཙུན་མི་ལའི་འཁྲིས་ལ་ཡར་རྔ་རྡུང་སྦུབ་འགྲོ་བྱེད་མཁན་དེ་འདྲ་བསྡད་པ་ཡིན་ན་རྗེ་བཙུན་མི་ལ་ཐུགས་སུན་གྱི་རེད་བསམ་གི། འོ་ད་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ལ་རྩེ་གཅིག་ཏུ་བསྒོམས་ནས་འཇམ་ཏིང་ངེ་འདུག་སེ་སྒོམ་ཡག་ཅིག་གི་བྱུང་ན་རྗེ་བཙུན་མི་ལའི་མཉེས་པ་ཡོང་གི་རེད། ཨེ་ནི་རྗེ་བཙུན་མི་ལའི་ཆོས་གྲོགས་ངོ་མ་ཆགས་ཐུབ་ཀྱི་རེད། གཞན་རྔ་རྡུང་སྦུབ་འགྲོ་ཅིག་ཞེ་པོ་ཅིག་བྱེད་ཡག་དེ་ཚོ་སྤྲད་དེ་རྗེ་བཙུན་མི་ལའི་དྲུང་ལ་ཡར་བྱས་པ་ཡིན་ན་རྗེ་བཙུན་མི་ལ་ཕལ་ཆེར་ཐུགས་སུན་ནས་དེ་མ་བསྡད་རོགས་བྱེད་འགྲོ་རོགས་བྱེད་ཟེར་ནས་ཕལ་ཆེར་གསུང་གི་རེད་བསམ་གི། ས་དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་ཆོས་པ་མིང་དོན་མཚུངས་པ་ཅིག་བྱེད་ཡག་དེ་དཔེ་གལ་ཆེན་པོ་རེད། ཆོས་བྱེད་པའི་དགོས་དོན་དེ་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ། གཅིག་གིས་དཔེར་ན་ང་ཚོ་བོད་པ་ཆ་བཞག་ན་གཅིག་གིས་རྒྱ་ནག་གུང་ཁྲན་ཏང་གི་འགོ་ཁྲིད་མཁན་དེ་ཚོའི་གྲས་ཀྱིས་དཔེར་ན་སྔ་མོ་ང་མའོ་ཙེ་ཏུང་ཐུག་པའི་ཁ་ཐུག་ལ་ཐུག་ཡག་མཐའ་མ་དེ་རེད། སྙིང་རྗེ། ང་དགའ་པོ་ཞེ་དྲག་བྱས་བྱས་ཨེ་ནི་ཆོས་ཟེར་མཁན་དེ་དུག་རེད་ད། ང་དེ་འདྲ་ཟ། ངས་ནམ་སང་ཁས་མ་ལབ། དེར་ཁ་སང་མའོ་ཙེ་ཏུང་ཡོད་ན་ཕལ་ཆེར་མའོ་ཙེ་ཏུང་ཁོ་རང་ཕལ་ཆེར་ནང་པ་ཆགས་ཀྱི་རེད་བསམ་དྲན་གྱི་འདུག་ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ད་ཅིག་ཆོས་ལ་ཡ་དུག་ནང་བཞིན་བལྟས་ནས་བྱེད་བསྡད་མཁན་དེ་ཁོ་རང་ཚོ་སེམས་ཞི་བདེ་ལུས་ཀྱི་པའི་འཕྲོད་བསྟེན་ཕན་ཡག་ག་གེ་མི་འདུག་ག་ང་རང་ཚོ་བྱང་ཆུབ་ཀྱི་སེམས་གཙོ་བོར་གྱུར་པའི་ཅིག་ཆོས་འདི་བསམ་བློ་བཏང་ནས་ཡིན་དུས་ཙང་ནས། ལུས་བདེ་བ་སེམས་སྐྱིད་པ་དེ་འདྲའི་ཅིག་གི་ད་ཡོང་ཐུབ་ཡག་རེད། དེ་འདྲ་ཡིན་དུས་ང་རང་ཚོ་བོད་པ་ཚང་མ་ལོག་གི་བོད་པ་དང་ང་ཚོ་བོད་པའི་གྲོགས་པོ་ཚང་མ་ལོག་གི་ད་དེ་འདྲའི་གི་ང་ཚོ་གོམས་གཤིས་བཟང་པོ་ཅིག་དང་བསླབ་བྱ་ཡག་པོ་ཅིག་ཡོད་བསྡད་པ། བཅོམ་ལྡན་འདས་ལ་ང་ཚོ་ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། སངས་རྒྱས་ཀྱི་སྐུ་དེ་རྒྱུ་ཚོགས་པའི་དགེ་བ་མང་པོ་བསགས་ནས་བསྒྲུབས་བཞག་པ་ཅིག་རེད། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། སྐུ་དེ་འདྲ་ཞིག་མངོན་དུ་མཛད་པའི་གསུང་གི་མཛད་པ་དེ་ད་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་ཟབ་པ་དང་རྒྱ་ཆེ་བའི་སྐོར་ལ་དཔེ་མཐའ་ཡས་པ་ཅིག་གསུང་གི་ཡོད་པ་ཡིན་དུས་ཙང་ནས། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མཐའ་ཡས་འགྲོ་བའི་རེ་བ་ཇི་བཞིན་སྐོང་ཐུབ་པ་ཞིག་ཡོང་བ་ལ་ཨེ་ནི། ཤེས་བྱའི་གནས་ལུགས་ཆ་ཚང་ཅིག་དགོངས་པ་ཆུབ་ནས་ཨེ་ནི་མར་གསུངས་ཡོང་དུས་ཙང་ནས། སེམས་ཅན་ཁམས་དང་མོས་པ། དབང་པོ་རྣོ་པོ་དང་རྟུལ་པོ་བྱས་ནས་འདྲ་མི་འདྲ་ཚང་མ་ལོག་ལ་ཕན་ཐོགས་ཡོང་ཐུབ་ཡག་ཅིག་ཆགས་ཡོང་དུས། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། དེ་ལྟ་བུའི་ཤཱཀྱའི་གཙོ་བོ། ད་དེ་ང་ཚོའི་སྟོན་པ་རེད། བྱས་ཙང་ད་སྟོན་པ་དེའི་རྗེས་འབྲང་ང་རང་ཚོ་ཡང་ད་ག་ནང་བཞིན་ཅིག་ཨེ་ནི། ཚེ་འདི་ཙམ་མ་ཡིན་པའི་ཚེ་རབས་ནས་ཚེ་རབས་ཅིག་གི་ལུས་རྟེན་བཟང་པོ་ཅིག་ཐོབ་ནས་འགྲོ་བ་སེམས་ཅན་མང་པོ་ལ་དཔེ་མུ་མཐུད་ནས་ཅིག་གི་ཕན་ཐོགས་བྱེད་ཐུབ་ཡག་ཅིག་ལ། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་བའི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་མགོས་ཕྱག་འཚལ་ཟེར་ནས་སེམས་ཀྱི་གཏིང་ནས་བཅོམ་ལྡན་འདས་ལ་དད་པ་ཞིག་བཙལ་ནས་སོ་སོས་དེའི་དེ་ལག་ལེན་བཀལ་དགོས་རེད། ད་བཅོམ་ལྡན་འདས་ཁོ་རང་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ཡིན་ཏེ། ཨེ་ནི། དེ་འདྲའི་ཡག་ག་ལ་བསམ་པ་ཙམ་ལ་མ་ཡིན་པ་སོ་སོས་དེ་ཇི་མ་ཇི་བཞིན་གྱི་ག་ཚོད་ཐུབ་ཐུབ་ཡོང་ཐུབ་ཡག་ཅིག་གི་འབད་རྩོལ་བྱས་ན། ཨེ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་ངོ་མ་ཆགས་ཀྱི་ཡོད་རེད། ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་དཔེ་གསང་སྔགས་ཀྱི་ཆོས་ཁྱབ་གདལ་ཆེན་པོ་ཞེ་དྲག་རེད། དེ་ཁོ་ར་རིམ་པ་རུ་གཅིག་གི་བསླབ་པ་གསུམ་གྱི་ཉམས་ལེན་གཞི་ལ་བཞག་དེ་ནས་ཡར་བྱས་ནས་གཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཚུལ་དེ་ཡག་པོ་ཡོད་བསྡད་པ་གཅིག་གིས་ཨེ་ནི་གསང་སྔགས་ཀྱི་ཆོས་དེ་ཡིན་དེ་ཁོ་ར་ཟབ་གནད་ཚང་བསྡད་པ་ཅིག་ཆགས་ཀྱི་ཡོད་རེད། དེ་འདྲའི་གི་བྱམས་ཀྱི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཟེར་ཚུལ་གྲས་ཀྱི་ཅིག་གི་སེམས་ནང་ལོགས་ལ་ཡ་ཅིག་གི་བྲོ་བ་རོ་གས་མ་རྙེད་པ་བྱས་བྱས་ཨེ་ནི་རྔ་བརྡུང་སྦུབ་དཀྲོལ་བྱེད་དེ་ཡང་གཅིག་པོ་གི་ཨེ་ནི་གསང་སྔགས་ཀྱི་ཆོས་ཡོང་ཐུབ་ཡག་ཁག་པོ་རེད། གསང་སྔགས་ཟེར་ཡ་དེ་གསང་ཞིང་སྦས་པས་སྒྲུབ་ཡག་ཟེར་མཁན་ཅིག་ཆགས་ཀྱི་ཡོད་རེད། ད་གང་ལྟར་ང་རང་ཚོ་ཚང་མ་ལོག་གི་འོ་ད་ག་ཚོད་ཐུབ་ཐུབ་ཀྱི་བོད་གངས་ཅན་གྱི་ལྗོངས་ཀྱི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་བརྒྱུད་བསྡད་པ་བོད་གངས་ཅན་གྱི་ལྗོངས་ཀྱི་སྔོན་གྱི་མཁས་དབང་ས་དགེ་བཀའ་རྙིང་བོན་དང་བཅས་པ་རིས་སུ་མ་ཆད་པའི་ཉམས་བཞེས་གནང་ཡག་གི་ཆོས་ཚུལ་ཟབ་ཅིང་རྒྱ་ཆེ་བ་དེ་ང་རང་ཚོ་ཚང་མ་ལོག་གི་སོ་སོའི་གཅེས་ནོར་ཡིན་བསམ་པའི་ཐོག་ནས་བདག་པོ་རྒྱབ། བདག་པོ་རྒྱབ་སྟངས་དེ་ཅ་ལག་བདག་པོ་རྒྱབ་པའི་བཟོ་ཞིག་མ་རེད། སེམས་ཀྱི་ནང་ལོགས་ལ་དེ་དེ་ཉར་དགོས་རེད། འོ་ད་དེ་འདྲ་ཅིག་ཞུ་ཡག་ཡིན། གཞན་དེ་འདྲ་ཅིག་མེད་འགྲོ། གཞན་དག་ཞུ་ཡག་གང་ཡང་མི་འདུག་ཨ་དེ་གླང་ཐང་ཚིགས་བརྒྱད་དེ། ད་དགེ་བཤེས་གླང་རི་ཐང་པ་ཟེར་ཡ་དེ་ཞེ་པོ་ཅིག་རེད་ཤག་སྐྱབས་སུ་མཆི། ངས་འདིའི་བཤད་ལུང་ཞུས་ཡོད་རེད། དེ་ཉིན་རེ་བཞིན་དུ་བཏོན་བསྡད་ཀྱི་ཡོད། སེམས་ལ་ཞེ་པོ་ཅིག་ཕན་གྱི་འདུག་སྟེ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་སེམས་ཅན་ཐམས་ཅད་ལ་ང་རང་ཚོའི་ཚེ་འདིའི་མངོན་མཐོ་སྒྲུབ་ཡག་ནས་བཟུང་བ་ཞིག་གི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་བར་དུ་ཇོ་བོ་སེམས་ཅན་ལ་བརྟེན་ནས་ཡོང་ཡག་ཅིག་ཡོང་བསྡད་ཡག་ཅིག་གི་ཇོ་བོ་སེམས་ཅན་གྱི་དྲིན་ལ་བརྟེན་ནས་ཡོང་བསྡད་ཡག་ཅིག་ཡིན་དུས་ཙང་ནས། སེམས་ཅན་ཐམས་ཅད་ཡིད་བཞིན་གྱི་ནོར་བུ་ལས་ལྷག་པའི་ང་རང་ཚོའི་གནས་སྐབས་དང་མཐར་ཐུག་གི་འདོད་དོན་སྒྲུབ་ཡག་གི་པའི་རྟེན་གཞི་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འོ་ད་ང་རང་ཚོས་ཆོས་དད་ཡོད་མཁན་ཨ་ཅང་ཅང་ཆོས་དད་མེད་མཁན་ཅིག་ནི་སུ་དང་འགྲོགས་པ་ཡིན་ནི་ཅིག་གིས་དེ་ལ་ཕར་ཁྱད་གསོད་བྱེད་ཡག་རོ། བརྙས་བཅོས་བྱེད་ཡག་སོགས་དེ་འདྲ་མེད་པར་ཀུན་ལ་ཕ་གི་གུས་པ་བྱེད། ཀུན་ལ་བརྩེ་བ་བྱེད། འདུག་ཟེར་ནས་ད་ང་ཚོ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་བདག་ཉིད་ཀུན་ལས་དམན་པར་ལྟ་བ་ཟེར་ཡ་དེ་བསམ་བློ་བཏང་འདུག་ག་ང་ཚོ་ཆོས་པའི་གཟུགས་བརྙན་གྱི་བཟོ་འདྲ་ཅིག་བསམ་བློ་ཞིག་འཁོར་དུས་ཙང་ནས་ཨོ་ད་དངོས་གནས་དྲང་གནས་ཀྱི་ད་ངས་ཉིན་རེ་བཞིན་དུ་ཆོས་རྫུ་བཟོ་འདྲ་ཅིག་གི་ཆགས་ཡོང་གི་བསམ་ནས། འོ་ད་དེ་འདྲ་ཡིན་དུས་ཙང་ནས། ཆོས་རྫུ་ལ་མ་སོང་བ། དངོས་གནས་དྲང་གནས་ཀྱི་པའི་བསམ་པ་ཐག་པ་ནས་གཞན་ཕན་སྒྲུབ་ཡག་གི་བློ་གཅིག་ཉམས་ལེན་བྱེད་ཡག་ཡིན་དུས་ཙང་ནས་ཨེ་ནི། སེམས་ཅན་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ནས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། ད་ཉོན་མོངས་ཨེ་ནི། ཉོན་མོངས་པ་ཕར་བཀྲམ་ན་ཉོན་མོངས་པ་84000་ཟེར་བ་འདི་བཤད་ཀྱི་ཡོད་རེད། ཞེ་པོ་ཅིག་གི་རྣམ་གྲངས་མང་པོ་རེད། ཡིན་ནའི་གཙོ་བོ་དེ་ཉོན་མོངས་དུག་གསུམ་སྒང་ལ་འགྲོ་བསྡད་ཀྱི་འདུག་ས་དེ་འདྲ་ཡིན་དུས་ཙང་རྩ་ཉོན་དྲུག་ཉེ་ཉོན་20་ཟེར་དེ་ཚོ་གྲས་དེ་ཁོ་ད་ཚུར་རྡོག་སྒྲུག་བརྒྱབ་པ་རེད། ད་སྔོན་ལ་རྩ་ཉོན་དྲུག་དེ་ཡི་དེ་ཅེས་པའི་སེམས་ལ་ཡ་གཅིག་ཤར་བ་བྱས་ནས་ཉིན་རེ་བཞིན་དུ་རྩ་ཉོན་དྲུག་པོ་འདི་གི་གཞན་དབང་དུ་མ་འགྲོ་ཡ་གཅིག་གི། དེ་ཡི་དེ་ཨེ་ནི་སེམས་ལ་བཞག། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག་པར་ཤོག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་བཞིན། རྙེད་པར་དཀའ་བས་གཅེས་འཛིན་ཤོག། ཉམ་ཐག་པའི་སེམས་ཅན། ཡང་ད་ག་ནང་བཞིན་གྱི་སེམས་ཅན་སེམས་མ་དུལ་བ། ཅིག་སེམས་རྩུབ་པོ་དེ་འདྲས་ཀྱི་སེམས་ཅན་ཐུག་ཡོང་དུས་ཙང་ནས་དེ་ལ་ཕར་ཅིག་སོ་སོའི་ཅིག་དེ་ལན་དེ་འཇལ་འཇལ་ཡག་བཟོ་འདྲ་མེད་པ་བྱས་ནས་ཅིག་སེམས་རྩུབ་པོ་སེམས་པའི་ཁྲོ་སེམས་ཡོད་བསྡད་པ་ང་རྒྱལ་ཡོད་བསྡད་པའི་སེམས་ཅན་འཕྲད་ཡོང་དུས་ཙང་ནས་ལྷག་པར་དུ་ཡང་དེ་ལ་བརྩེ་བ་སྒོམ་ནས་ཅིག་སྐད་ཆ་པའི་ཁ་སོ་མཐའ་སྐོར་རི་སྐོར་བྱས་ནས་ཕ་རོལ་པོའི་སེམས་ཅིག་ང་རྒྱལ་ཕྲག་དོག་ཤུགས་ཆེན་པོ་ཡོད་བསྡད་པ་དེ་ག་ལེ་ལ་མར་འཇོམས་ཐུབ་ཡག་ཅིག་ཡོང་ཡག་ཚང་མས་འབད་རྩོལ་བྱེད་དགོས་རེད། ངས་ཅིག་ཞུས་པ་ཡིན་བསམ་དྲན་བྱུང་། མའོ་ཙེ་ཏུང་ང་གཉིས་གྲོགས་པོ་ཤ་རེད། མའོ་ཙེ་ཏུང་ང་བྱམས་པོ་ཤ་ཞིག་རེད། དགའ་པོ་ཤ་ཞིག་རེད། བྱས་ཙང་ཀ་ད་ངའི་སེམས་ནང་ལ་ཡ། མའོ་ཙེ་ཏུང་མི་ཚེ་འདི་རིང་ཞིག་བསྡད་ནས་བྱུང་བ་ཡིན་ན། ཕལ་ཆེར་མའོ་ཙེ་ཏུང་གི་བསམ་བློ་ནང་ལ་ཡ། གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་ཡ། སྟོང་ཉིད་ལྟ་བ་ཟེར་ཡ་དེ། ངས་འདུག་སྐད་ཆ་རུ་བཤད། བསླབ་བྱ་རུ་བརྒྱབ་པ་ཡིན་ན། འགྱུར་བ་བཏང་ཐུབ་ཀྱི་རེད་བསམ་དྲན་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་སྐྱབས་སུ་མཆི་ཟེར་དེ་གཅིག་པོ་མ་རེད། ཁོ་རྒྱུ་མཚན་གྱི་ཐོག་ནས་འདུག་བསམ་བློ་བཏང་། སོ་སོའི་ཉམས་མྱོང་ལ་བསྐོར་ནས་འདུག་བསམ་བློ་བཏང་ནས་བཤད་ཡག་འདུག་ག་ཞེ་པོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་གི་ག་ཚོད་ཐུབ་ཐུབ་ཀྱི་ཨ་ནི། ཅིག་ཆོས་ཀྱི་ཉམས་ལེན་ཁ་ཙམ་ཚིག་ཙམ་མ་ཡིན་པ་ཅིག་ཡག་པོ་ཅིག་ད་ཉམས་ལེན་གནང་ཐུབ་ཡག་དེ་གལ་ཆེན་པོ་རེད། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་ཅིང་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱེད་པས་ན། བཙན་ཐབས་གདོང་ནས་བཟློག། རང་བཞིན་ངན་པའི་སེམས་ཅན་ནི། སྡིག་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ། རྙེད་པར་དཀའ་བས་གཅེས་འཛིན་ཤོག། ཉམ་ཐག་པའི་སེམས་ཅན་མཐོང་ཡོང་དུས་ཙང་ནས་ལྷག་པར་དུ་ཡ་བི་ཀའི་ད་བརྩེ་བ་སྒོམ་ཡག་དེ་ནི་དུས་རྒྱུན་ལྡན་ནས་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ཡག་གི། ད་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སེམས་ཅན་གྱི་སྡུག་བསྔལ། འོ་ད་ཅིག་གི་ལུས་ཀྱི་སྡུག་བསྔལ་སེམས་ཀྱི་སྡུག་བསྔལ་མང་པོ་ཞིག་ཡོད་བསྡད་པ་དེ་སེལ་ཡག་ལ་ཡ་སྒོ་ཀུན་ནས་ག་ཚོད་ཐུབ་ཐུབ་ཀྱི་བི་ཀའི་ད་ཕན་ཐོགས་བྱེད་ཡག་ཅིག་ཇི་སྲིད་ནམ་མཁའ་མ་ཟད་ཀྱི་བར་ལ་སྒྲུབ་བསམ་པ་ཅིག་གི་སེམས་ཤུགས་ཅིག་སྐྱེ་ཡོང་དུས་ཙང་ནས་སྙིང་སྟོབས་སྐྱེ་ཡག་དང་ཅིག་རང་བཞིན་གྱི་པའི་སེམས་ལ་ཡ་ཅིག་བློ་ཁོག་རུ་སླེབས་ཡག་ཅིག་གི་ཞེ་པོ་ཁྱད་པར་འདུག་ག་ས་དེ་འདྲ་ཡིན་དུས། འོ་དེ་འདུག་སྟེ། ངས་ཡིན་དེ་བྱང་ཆུབ་ཀྱི་སེམས་ཟེར་དེ་ཞེ་པོ་ཅིག་སྒོམ་གྱི་ཡོད་ད། བདག་གཞན་མཉམ་བརྗེ་དེ་ཞེ་པོ་ཅིག་བསམ་བློ་བཏང་གི་ཡོད། ང་ཆུང་ཆུང་སྒང་ལ་ཡ། འབུ་གྲོག་མ་དང་དེ་ཚོ་གྲས་རང་གི་ཤ་ཤ་གི་བརྩེ་བ་ཟེར་ཡ་ཡོད་མ་རེད་ད། ད་དགོང་དག་ཏུ་གཉིད་ཉལ་ཞིག་བསྡད་པའི་ཁ་ཐུག་ལ་ཡ་དུག་སྦྲང་ཅིག་ཡོང་པ་ཡིན་ན། འདུག་བྱས་ཏེ་ངས་འདུག་པ་འདི་སད་ཡག་བསམ་བཏང་གི་ཡོད་རེད། ང་རའི་གཉིད་འདི་གལ་ཆེ་བརྩི། དུག་སྦྲང་གི་སྲོག་འདི་གལ་མ་ཆེ་བཞིན་འདུག་བྱེད་ཀྱི་ཡོད་རེད། ད་ག་ལེ་ག་ལེ་བསམ་བློ་འཁོར་ཡོང་དུས་ཙང་ནས། འོ་ད་སེམས་ཅན་སུ་ལ་ཡིན་ནའི་ཕན་པ་འབའ་ཞིག་སྒྲུབ་བསམ་པ་ཞིག་དང་། འཚེ་བ་ཟེར་དེ་ནམ་ཡང་མི་བྱེད་བསམ་པ་ཞིག་གི་བློ་ཅིག་ཁོ་རིམ་པས་ཀྱིས་སྐྱེ་ཡོང་གི་འདུག་ག། དེ་བློ་སྦྱངས་ནས་བྱུང་བ་རེད་མ་གཏོགས། ཨ་ནི་དེ་བློ་མ་སྦྱངས་པ་ད་ག་སེ་རང་གར་ཡོང་བསྡད་པ་ཅིག་མ་རེད། ཆོས་ཀྱི་ཚིག་བཟང་པོ་བྱེད་བསྡད་པ་དེ། འདོན་པ་སྐྱོར་རེ་སོར་བཞག་ཤག་མེད། འདོན་པ་སྐྱོར་རེ་སོར་བཞག་པ་ཡིན་ནའི་ནུས་པ་གང་ཡང་ཡོད་མ་རེད། ད་ཡག་པོ་ཅིག་བསམ་བློ་བཏང་བསམ་བློ་བཏང་ན། ཨེ་ནི་བློ་སྦྱོང་གི་ཚིག་དེ་ཡི་དེ་གི་སེམས་ལ་ཡང་དངོས་གནས་དྲང་གནས་ཀྱི་འགྱུར་བ་ཐེབས་ཡག་ཅིག་ཡོང་བསྡད་ཀྱི་འདུག་ག། འོ་ད་དེ་ང་རའི་ཉམས་མྱོང་དེ་འདྲ་ཡིན། ཁྱེད་རང་ཚང་མ་ལོག་གི་ག་ཚོད་ཐུབ་ཐུབ་ཀྱི་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་དེ་ཨེ་ནི་ཉམས་བཞེས་ཡག་པོ་ཅིག་གནང་རོགས་གནང་ཟེར་ནས་ཞུ་ཡག་ཡིན། དེ་གཅིག་བྱས། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག། གང་ལ་བདག་གིས་ཕན་བཏགས་པའམ། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱེད་ནའང་། བཤེས་གཉེན་དམ་པར་བལྟ་བར་ཤོག། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། ད་གཏོང་ལེན་གྱི་བསམ་བློ་དེ་རེད། ཞེ་པོ་ཅིག་སྙིང་སྟོབས་སྐྱེ་ཡ་ཞེ་པོ་ཅིག་རེད་ཤག། ང་རྒྱལ་དང་ཁོང་ཁྲོ་ཟེར་དེ་དེ་དཔེ་ཤུགས་མར་བཅག་ཡག་གི། འོ་ད་དཔེ་ནུས་པ་ཆེ་ཤོས་ཀྱི་འདི་རེད། མདོར་ན་དངོས་དང་བརྒྱུད་པ་ཡི། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་ཀུན་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག། འོ་ད་ང་རང་ཚོ་ནང་གི་བདེ་སྡུག་ཡིན་ནའི་ཡིན་འདྲ། གཅིག་གི་གཉེན་ཉེ་དུ་ཡིན་ནའི་ཡིན་འདྲ། ཕྱི་རོལ་གྱི་ད་ང་རང་ཚོའི་གཅིག་གི་ད་ཆོས་གྲོགས་ཚོ་གཙོ་བོ་བྱས། ཨེ་ནི་ཆོས་ལ་དཔེ་གནག་སེམས་གནོད་སེམས་བཅངས་བསྡད་མཁན། ཆོས་ལ་མ་དགའ་བྱེད་མཁན་དེ་ཚོའི་གྲས་དེ་ལྷག་པར་དུ་ཡང་བརྩེ་བ་སྐྱེ་ཡ་རེད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་གཞན་ལ་བརྩེ་བའི་བློ་དེ་ཞེ་པོ་ཅིག་གི་རྩ་ཆེན་པོ་རེད། ས་ད་གིན་རོབ་ཙམ་ངས་ཞུས་པ་ཡིན་བསམ་དྲན་བྱུང་། མའོ་ཙེ་ཏུང་ཧ་ད་ཡོད་པ་ཡིན་ན་ངས་ག་ལེ་ག་ལེ་ག་ལེ་ལ་ཡ་མུ་མཐུད་ནས་འབྲེལ་བ་བྱས་ནས་འདུག་བྱ་བྱུང་ན་ཕལ་ཆེར་མའོ་ཙེ་ཏུང་ངས་བོད་ཀྱི་ངའི་ཆོས་གྲོགས་ཤིག་བཟོ་ཐུབ་ཀྱི་རེད་བསམ་དྲན་གྱི་འདུག། སྐད་ཆ་བཤད་ན་བཤད་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཡ་ད་གང་ལྟར་གཞན་ལ་གཅེས་པར་འཛིན་པའི་བློ་དེ་གཞན་ལ་མཐོང་ཆུང་ཁྱད་གསོད་རུ་དེ་འདྲ་མ་ཡིན་པ། ཀུན་ལ་བརྩེ་བ་ཕན་བདེ་སྒྲུབ་ཡག། ཨེ་ནི་དེ་རིང་ཁ་སང་ང་ཚོ་བོད་ལ་ཡོད་བསྡད་པའི་སྙིང་རྗེ་རྒྱ་མི་གུང་ཁྲན་དེ་སྔ་བོད་ཀྱི་ཆོས་དང་རིག་གཞུང་ལ་དཔེ་དམིགས་བསལ་གྱི་ཅིག་གི་གནག་སེམས་གནོད་སེམས་བཅངས་བསྡད་པ་དེ་དེ་རྨོངས་པའི་དབང་གིས་བྱས་པ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནི་མཚུངས་པ་རེད། ས་ལྷག་པར་དུ་ཡང་བརྩེ་བ་རེད། ག་ད་བརྩེ་བར་འོས་པ་རེད་ཤག། དེ་བསྟན་པ་ལ་གནོད་པ་བྱེད་མཁན་བསྟན་པའི་དགྲ་བོ་རེད་ཟེར་ནས་མི་དགའ་བ་མ་བྱེད་པ་བྱས། ལྷག་པར་དུ་ཡང་བརྩེ་བའི་བློ་སྒོམ་ནས་ཨེ་ནི་བདེ་སྐྱིད་བདེ་སྐྱིད་སེམས་ཀྱི་ཅིག་གི་མ་རིག་པ་དང་ཨེ་ནི་ཅིག་གི་ཆགས་སྡང་གི་བློ་དེ་དེ་རིམ་པས་ཀྱི་ཕར་ཅིག་སེལ་ཐུབ་ཡག་ཅིག་གི་ཡོང་ཡག་སྨོན་ལམ་རྒྱབ། ཨེ་ནི་འབད་རྩོལ་བྱས། ངའི་ངོས་ནས་ཆ་བཞག་ན་རྒྱ་རིགས་མང་པོ་གུང་ཁྲན་ཏང་མི་མང་པོ་ཅིག་གིས་ད་ནང་པའི་ཆོས་ལ་ཡ་དོ་སྣང་གསར་པ་བྱེད་ཡག་ཅིག་གི་ཁོ་ཡོང་བསྡད་ཀྱི་འདུག། སྔ་མོ་ཡིན་ན་ཏཱ་ལའི་ལོག་སྤྱོད་པ་ཟེར་ནས་བཤད་བསྡད་ཡག་ཅིག་ད་ཚིག་འདི་ཡོད་མ་རེད། གང་ལྟར་ཏཱ་ལའི་བླ་མ་ཟེར་ལབ་དུས་ཅིག་ཀུན་ལ་བོད་སྐད་ཕན་བདེ་སྒྲུབ་མཁན་ཅིག་གི་ད་མི་ཅིག་ལ་མཐོང་བསྡད་ཀྱི་འདུག་ག། རྒྱ་རིགས་གྲོགས་པོ་མང་པོ་ཅིག་གིས་དགའ་པོ་ཞེ་དྲག་བྱེད་ཀྱི་འདུག། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་གཙོ་བོ་གཞན་ལ་ཕན་བདེ་སྒྲུབ་པ་ལ་སྔོན་ལ་དང་པོ་སོ་སོའི་སེམས་རྒྱུད་འདུལ་བ་ཞིག་དགོས་རེད། འདི་ཚང་མས་དགོངས་པ་བཅངས། ཨེ་ནི་ཧུར་ཐག་གནང་རོགས་གནང་། ཅིག་གི་བསྟན་པ་ཕར་ཅིག་གི་ཉམས་སྨད་པའི་གནས་སྐབས་རེད་དེ། ཕྱོགས་གཅིག་ནས་བསམ་བློ་བཏང་ན་ ང་ཚོ་རྐྱེན་ངན་མང་པོ་ཤར་ཡོང་དུས་ཙ་ནས་འདི་གིས་སངས་རྒྱས་པའི་ཆོས་ལ་ཡང་དད་པ་སྐྱེ་ཡག་གི་རྒྱུ་རྐྱེན་དམིགས་བསལ་ཅིག་ཆགས་ཡོང་གི་འདུག་ག། ས་ཚང་མ་ལ་ཧུར་ཐག་གནང་རོགས་གནང་ཞེས་ཞུ་ཡག་ཡིན། ང་རའི་ངོས་ནས་ག་ཚོད་ཐུབ་ཐུབ་ཀྱིས་ཉམས་ལེན། ཞོགས་ཀས་པའི་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ཡག། མར་ཉལ་ཁ་ལྷ་མོ་ལས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སྒོམ་ནས་ཨེ་ནི་གཉིད་དུ་འགྲོ་ཡག་བྱེད་ཀྱི་ཡོད་ཙང་། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་ད་ངས་ངོ་ཤེས་པའི་ཆོས་གྲོགས་རེད། ཨེ་ནི་ཚང་མས་ཨེ་ནི་ཅིག་ལུས་ལ་ཆོས་གོས་གོན་ནས་ཨེ་ནི་སེམས་ལ་ཡ་འཇིག་རྟེན་ཕལ་པ་ནང་བཞིན་གྱི་སེམས་མ་དུལ་བ་བྱས་ནས་བསྡད་པ་ཡིན་ན་ཨེ་ནི་ཤིན་ཏུ་མ་འོས་པ་རེད། ད་གང་ལྟར་ལུས་ལ་ཆོས་གོས་རྣམ་གསུམ་གྱོན་པ་ནང་བཞིན་གྱི་གང་ལྟར་སེམས་ལ་ཡ་བསླབ་པ་གསུམ་གྱི་ཉམས་ལེན་ཡག་པོ་ཅིག་བྱས་ནས་དངོས་གནས་དྲང་གནས་ཀྱི་ཨེ་ནི་སེམས་ཞི་ཞིང་དུལ་བ། ངག་འཇམ་པ། དེ་ཡང་ལུང་དང་རིགས་པའི་ཐོག་ནས་འདུག་ངག་གི་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བསྡད་པ། ད་དེ་ང་རང་ཚང་མ་ལོག་གིས་ཧུར་ཐག་གནང་རོགས་གནང་ཟེར་ཞུ་ཡ་ཡིན། ཨེ་ནི་ཚང་མ་ལོག་ལ་བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཐུགས་རྗེ་ཆེ།